ལགས་སོ། དེ་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་དྲི་བ་མང་པོ་ཞིག་བཏང་བཞག་འདུག་འདི་ལ་ནི་བསམ་ཚུལ་མང་པོ་བཤད་བཞག་འདུག་ད་ལྟ་ནི་ངེད་ཀྱི་ད་ཅི་དྲ་རྒྱ་གི་ཕྱི་ལོགས་མ་དེ་ག་རེ་ཟེར་ན། ད་ག་རེ་ཟེར་ན་ད་ལྟ་ང་ཚོ་གི་ད། ང་ཚོ་བོད་མི་མང་གི་སྤྱི་འཐུས་དང་བཀའ་ཤག་འོས་བླུགས་པའི་སྐབས་སུ་ལས་ད་དང་པོ་སྔོན་འགྲོ་དང་དངོས་གཞི་གཉིས་བར་དུ་བྱས་ནས་འདི་ནས་མར་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་དེ་ད་ཆོས་འབྱོར་ལས་ཁུངས་ཀྱི་ཡ་ནས་ཀྱི་ད་ང་ཚོ་བལ་ཡུལ་གྱི་ཆོས་འབྱོར་ལས་ཁུངས་ཀྱི་ནང་དུ་བཞུགས་ཡོད་པའི་བོད་མི་མང་གི་ཆོས་འབྱོར་ལས་ཁུངས་མི་མང་དེ་ཚོ་གི་སྐུ་ཚབ་ཡིན་ཟེར་ནས་ཀྱི་ཁྲིམས་ཐོག་ལ་རྒྱག་ཡ་དང་དེ་འདྲ་ཅིག་གི་ཐོག་རྙོག་དྲ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་འདི་གི་ཁྲིམས་ཐོག་གི་ཐོག་ལ་མར་དེ་ཀྱི། ཐག་གཅོད་བྱེད་ཡ་གི་ཐོག་ལ་ཨ་ནི་ཅིག་དངོས་གཞི་གི་འོས་བསྡུ་དེ་ཁྱབ་བསྒྲགས་བྱེད་ཡ་དེ་ཕར་འགྱངས་བྱས་པ་ཡིན་ཟེར་དེ་འདྲ་ཅིག་གི་ཐོག་ནས་ད་དེ་འདྲ་ཅིག་གི་ཐོག་མཐའ་མའི་ཐག་གཅོད་ཀྱི་མཇུག་སྡོམ་གྱི་ཐོག་ལ་ཐག་གཅོད་ག་འདྲ་ཅིག་ཡོང་གི་རེད་ཟེར་གི་ཐོག་ད་དྲི་བ་མང་པོ་ཞེ་ཅིག་སླེབས་ཤག་ཧའེ་ད་ང་ཚོ་རྦད་དེ་རྦད་རྙོག་དྲ་ཞེ་པོ་ཆགས་ཚར་རེད། ད་རྦད་དེ་ཚད་ལས་བརྒལ་བ་ཆགས་ཚར་རེད། ད་ཚད་ལས་བརྒལ་བ་ག་གེ་ཆགས་ཡ་ཅིག་ཡོད་མ་རེད། ད་ངས་འདི་ཞུ་ཡ་ཡིན། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་དོན་དག་སྒྲུབ་དགོས་ཚང་མ་སྒྲུབ་ཚར་རེད་ད། བཀའ་ཤག་ཁོ་རང་ཚོ་གི་དམིགས་ཡུལ་ལྟར་གྱི་རྒྱུ་མཚན་ལྟར་གྱི་དགོས་པ་ལྟར་གྱི་སྒྲུབ་བྱེད་ལྟར་གྱི་གནས་ལུགས་ལྟར་གྱི་ཁོ་རང་ཚོ་གི་བཀའ་ཤག་ཡར་ལངས་དགོས་ན་ནི་ལངས་ཚར་རེད། ཁོ་རང་ཚོ་གི་དམིགས་ཡུལ་ལྟར་གྱི་རྒྱུ་མཚན་ལྟར་གྱི་དགོས་པ་ལྟར་གྱི་གནས་ལུགས་ལྟར་གྱི་དངོས་གནས་དྲང་གནས་ཁོ་རང་ཚོ་གི་ག་འདྲ་རྒྱབ་ལྗོངས་ག་འདྲ་ཅིག་གི་ཐོག་ནས་ཨ་ནི་སྤྱི་འཐུས་ཡར་ལངས་དགོས་ན་ཁོ་རང་ཚོ་གི་བསྐོ་དགོས་ཚང་མ་ནི་བསྐོས་ཚར་རེད་ད། ཧ་གོ་སོང་། ད་དེ་འདྲ་ཅིག་གི་ཐོག་ནས་དེ་འདྲ་ཅིག་ལངས་ཡ་དང་དེ་འདྲ་ཅིག་བྱེད་ཡ་གི་ཐོག་ནས། ད་གང་བྱེད་མི་བྱེད། ད་ང་ཚོ་ཅིག་ཟེར་དགོས་རེད། ད་ང་ཚོ་བོད་གཞུང་ཟློས་གར་ཚོགས་པ་འཁྲབ་གི་ཡོད། ཨ་ནི་གང་ཟག་གཅིག་གིས་གཡག་འཁྲབ་གི་རེད། སྤྱང་ཀི་འཁྲབ་གི་རེད། སེང་གེ་འཁྲབ་གི་རེད། ཨ་ནི་ག་རེ་ཡིན་ན་འཁྲབ་གི་རེད། འདི་འཁྲབ་འདི་འདྲ་བོ་ཅིག་མཐོང་སོང་རོ། ད་ལྟ་རྡོག་རྡོག་བཤད་པ་ཡིན་ན། འཁྲབ་འདི་གི་རྒྱུ་མཚན་ག་རེ་རེད་ཟེར་ཟེར་དང་པོ་དང་པོ་ནས་དངོས་གནས་དྲང་གནས་ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་སླེབས་ཚར། བོད་མི་མང་དེ་འདྲ་འདི་བལ་ཡུལ་ནང་ལོགས་ལ། བཞུགས་ཡོད་པའི་གི་ད་ཅི་བོད་རྒྱལ་ཁབ་དང་མི་རིགས་ལ་སེམས་ཤུགས་ལྷག་བསམ་རྣམ་དག་གི་སེམས་ཤུགས་ཡོད་མཁན་དེ་ཚོ་གིས་དང་པོ་ནས་ང་ཚོ་བལ་ཡུལ་གྱི་གནས་སྟངས་འདི་འདྲ་ཅིག་རེད་ཤག་སྔོན་མ་གི་ཐོག་ལ་འོས་བསྡུ་གི་ཐོག་ལ་རྙོག་དྲ་འདི་འདྲ་ཅིག་རེད་ཤག་ད་ལྟ་གི་ལས་ཀ་བྱེད་ཡ་དེ་ཚོ་ཚང་མ་ག་དྲང་པོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པའི་གི་ཐོག་ནས་ད་དངོས་གནས་དྲང་གནས་ཅིག་གང་བྱེད་མི་བྱེད་སྤྱི་ཚོགས་དྲ་རྒྱ་ཁག་ནས་བཤད་ན་ཡིག་ཐོག་ངག་ཐོག་ག་རེ་གི་ཐོག་ལ་བཏང་ཡ་ཡོད་ན་བྱེད་ཡ་ཡོད་ན་ལྟ་ཡ་མེད་ན་ལྟ་ཚར་རེད། ཡིན་ན་ཡང་ཨུ་ཚུགས་རྒྱག་སྟེ་བལ་ཡུལ་ནང་ལ་འོས་བླུག་དགོས་ཀྱི་རྒྱུ་མཚན་ག་རེ་རེད་ད། ག་རེ་རེད་ད། འོ་འདི་རྣམ་པ་ཚོ་ལ་ངས་ཀྱི་དྲི་བ་ཅིག་ཡིན་རོགས། འདི་རེད་ད། ང་ཚོ་བལ་ཡུལ་ནང་ལ་ཨུ་ཚུགས་རྒྱག་སྟེ་ཡིན་གཅིག་མིན་གཅིག་བལ་ཡུལ་ནང་ལ་མ་བླུགས་པ་ཡིན་ན་ཧ་ལམ་ཧ་ལམ་བོད་ཀྱི་ཅིག་ཨ་ནི་ཅིག་སྲིད་སྐྱོང་དང་བཀའ་ཤག་བདམས་མ་ཐུབ་པ་འདྲ་པོ་དང་། བལ་ཡུལ་ནང་ལ་འོས་མ་བླུགས་པ་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡ་ཅིག་སྤྱི་འཐུས་ཡ་ཅིག་འཛུགས་མི་ཐུབ་པ་འདྲ་པོ་ཅིག་རྣམ་པ་སྟོན་ཏེ་ཨུ་ཚུགས་རྒྱག་སྟེ་ཞེ་པོ་བླུགས་སོང་བ་ད། དེ་ག་རེ་ཆེད་དུ་མངགས་ནི་རེད་ད། འོ་འདི་དྲི་བ་གཅིག་རེད་ད། བལ་ཡུལ་ནང་ལ་ཨུ་ཚུགས་རྒྱག་སྟེ་ཅིག་དངོས་གནས་དྲང་གནས་ཕ་གིའི་རྒྱལ་ཁབ་ཀྱི་ཁྲིམས་ལ་མ་ལྟོས་པ་ད་དངོས་གནས་བལ་ཡུལ་གྱི་ཁོ་རང་གི་མི་མང་རྒྱལ་ཁབ་ཁོ་རང་གི་ཁྲིམས་ལ་མ་ལྟོས་པ། ཨ་ནི་ཅིག་ང་ཚོ་བོད་པ་གི་གནས་ལུགས་དང་ཅིག་འདི་འདྲའི་གི་རྒྱབ་ལྗོངས་འདི་འདྲ་ཅིག་གི་ཐོག་ལ་མ་ལྟོས་པ་ཨུ་ཚུགས་རྒྱག་སྟེ་མིག་མ་བཙུམ་དུ་བླུག་དགོས་རྒྱུ་མཚན་ག་རེ། ངས་རྣམ་པ་ཚོ་ལ་དྲི་བ་འདི་རེད་ད། གཅིག་འདི་རེད། ད་དང་པོ་འདི་ལ་ད་སྔོན་འགྲོ་འོས་ཀྱི་འོས་མ་བླུགས་སྔོན་ལ་ཡ་ད་ཅིག་དེ་འདྲའི་ཅིག་གི་ཐོག་ནས་སྔོན་འགྲོ་མ་བླུགས་སྔོན་ལ་ཡ་ད་ང་ཚོ་ས་གནས་འོས་བསྡུ་ལྷན་ཚོགས་ཀྱི་ད་འོས་ཨ་ནི་གི་འགན་འཛིན་དེ་ཚོ་འོས་ཡར་བླུགས་ཚར་ཞུ་དགོས་དེ་ལ་འདིའི་བར་ལ་སྔོན་འགྲོ་གི་འོས་མ་བླུགས་བར་ལ་དུས་ཚོད་དེ་ཕར་འགྱངས་ཡ་མེད་ན་མ་ཕར་འགྱངས་ཏེ་ཕར་དེ་དངོས་གནས་དྲང་གནས། མི་ཚང་མ་དབུགས་འདི་ཚང་མ་ལ་མ་སོང་ནས་མ་དབུགས་ཚང་མ་མ་ཤོར་ཡ་མེད་ན་མ་དགའ་བོ་ལ་མ་སོང་ཕུ་མ་ཤོར་ཡ་མེད་ན་མ་ཤོར་ཀྱོ། མཐའ་མའི་ཐག་གཅོད་ལགས་སོ་ལགས་སོ་འདི་ལ་ཨ་ནི་ཅི། འོས་སྔོན་འགྲོ་གི་འོས་ཡ་བླུག་ཡ་དང་། ཨ་ནི་ཅི། འོས་བསྡུ་ལྷན་ཚོགས་ཀྱི་ཁྱབ་བསྒྲགས་བྱེད་ཡ་གཉིས་བར་ལ་བར་འགྱངས་ཀྱི་དུས་ཚོད་ག་འདྲ་བཞག་སོང་ད་ཁོ་ཚོ་གིས། གཅིག་སྐུ་ལ་གཅིག་དེ་བ་ན་བྱས་སོང་། གཉིས་པ་དེ་ལ་སྔོན་འགྲོ་གི་འོས་དེ་བླུགས་ཚར་བ་ན་སྔོན་འགྲོ་གི་འོས་དེ་གི་གྲངས་ཤོག་དེ་འདུས་ལ་མ་འདུས་ལ་ག་ལ་ཡ་དེ་ཨ་ནི་འོས་ཡར་ལངས་མཁན་དེ་ཚོ་ཁྱབ་བསྒྲགས་ག་འདྲ་བྱས་སོང་། དེ་འདྲའི་ཅིག་གི་ཐོག་ནས་ག་འདྲ་འགྲོ་སོང་། དེ་ནས་མ་དེ་སྔོན་འགྲོ་གི་འོས་དེ་ད་ཅིག་དྲིལ་བསྒྲགས་བྱས་དེ་ཅིག་དེ་འདྲའི་ཅིག་གི་ཐོག་ས་གནས་ཀྱི་ཐོག་ལ་ད་འོས་བླུགས་སྐྱོ་དང་མ་སྐྱོ་དེ་ཅིག་གང་ཅི་མི་མང་ནང་ལ་ཡ་རྙོག་དྲ་དང་ཅིག་གང་ཅི་སྤྱི་ཚོགས་ནང་ལ་ཡ་དེ་བལ་ཡུལ་ནང་ལ་རྙོག་དྲ་ཅིག་དེ་ཆེན་མོ་ཅིག་ཡིན་པ་དེ་འདི་ཆུང་ཆུང་ཅིག་བཟོ་ཡ་གི་ཆེད་དུ་ཆོས་འབྱོར་ལས་ཁུངས་ལ་ཁག་གཡོགས་ནས་ག་འདྲ་སེ་བྱས་སོང་ད་དེ། ད་རྣམ་པ་ཚོ་ལ་དྲི་བ་འདི་རེད་ད། ད་ཆོས་འབྱོར་ལས་བལ་ཡུལ་ས་ཕྱོགས་ཡོངས་སུ་གྲགས་པ་ན་འོས་དེ་དྲང་པོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པ་བོད་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ཧ་གོ་གི་རེད། ཡིན་ན་ཡང་མཐའ་མའི་མཐའ་མཇུག་འདི་ལ་ཅིག་དངོས་གནས་རེད། དོན་དག་འདི་འདྲ་ཅིག་དེ་བལ་ཡུལ་ཆོས་འབྱུང་ལས་ཁུངས་ལ་གཡུག་གི་རྒྱུ་མཚན་ག་རེ་ད། ད་ཆོས་འབྱུང་ལས་ཁུངས་ནང་ལོགས་ལ་ད་འདི་ཚོ་གི་ཐོག་ནས་རྙོག་དྲ་འདི་འདྲ་ཅིག་གི་ཐོག་ནས་སྤོ་ཅིག་དངོས་གནས་དྲང་གནས་ཅིག་དངོས་གནས་དྲང་གནས་ཡ་གི་ལ་ཨ་ལས་འོག་ལ་རྙོག་དྲ་དེ་ཅིག་གཙང་བཤེར་བྱེད་ལ་མ་བྱེད་ཉི་མ་གཅིག་གཉིས་ནང་ལོགས་ལ་རྡ་རམ་ས་ལ་འདྲ་ཁྲིམས་ཞིབ་ཁང་ལ་ཁྲིམས་ལ་གཏུག་ཡ་གི་ཐོག་ལ་ལས་འགུལ་འདི་འདྲ་ཅིག་སླེབས་ཡ་དེ་ག་འདྲ་སེ་སླེབས་རེད་ད། ཚང་མ་དྲི་བ་རེད་ད། ད་ཚང་མ་དྲི་བ་རེད་ད། ག་འདྲ་འདི་འཆར་གཞི་ག་འདྲ་བསྒྲིགས་འདུག་མི་འདུག་ལྟ་དགོས་རེད་ད། འཆར་གཞི་དེ། དེ་འདྲ་གཅིག་གི་ཐོག་ནས་ད་འོས་བསྡུ་ལྷན་ཚོགས་ཀྱིས་གང་བྱས་མི་བྱས་རྙོག་དྲ་ག་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་ཡང་། འདི་འདྲ་གཅིག་དང་དངོས་གཞི་གི་འོས་བསྡུ་ཁྱབ་བསྒྲགས་བྱེད་ཡ་ལ་ཕར་འགྱངས་བྱེད་ཀྱི་ཡིན་ཟེར་ལབ་པ་ཙམ་མ་གཏོགས། གང་ལ་རྙོག་དྲ་ཚང་མ་གི་འོས་བསྡུ་ལྷན་ཚོགས་སྔོན་འགྲོ་གི་འོས་ཀྱི་ནག་ཉེས་ཚང་མ་གི་དངོས་གཞི་ལ་ཡོད། དངོས་གཞི་གི་ནག་ཉེས་ཚང་མ་དེ་ག་བ་ལ་ཡོད་རེད་ད། ད་སྤྱི་འཐུས་ཡ་གསར་པ་ལངས་མཁན་དེ་ཚོ་ལ་ཡོད་ཡ་མེད་པ་ཆགས་ཚར་སོང་། བཀའ་ཤག་ཡ་གསར་པ་ལངས་མཁན་དེ་ཚོ་ལ་ཡོད་ཡ་མེད་པ་དེ་འོས་བསྡུ་ཡང་བསྒྱུར་བཅོས་གཏོང་ཡ་གི་ཐོག་ལ་མེད་པ་བཟོས་ཚར་སོང་། ག་རེ་བྱས་ཟེར་ན་སྤྱི་འཐུས་ཁྲིམས་ཞིབ་ཁང་གི་སྤྱི་འཐུས་དང་བཀའ་ཤག་ལངས་ཡ་གི་ཐོག་ལ་དུས་ཚོད་ནི་ཚང་མ་ག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་ཚར་སོང་ད། ཐག་རང་གིས་བཅད་བློ་མི་ལ་སྤྲད་ཟེར་གྱི་འོ་དེ་རེད་ད། ལས་ཀ་ཚང་མ་དོན་དག་སྒྲུབ་དགོས་ཚང་མ་སྒྲུབ་ཚར་ཡོད་ཞུ་གི་འདུག་ལ། ད་རྩིས་ཁང་གི་རྙོག་དྲ་ཚང་མ་ག་ཕར་ཡོད་ཚུར་ཡོད་ཀྱི་སྒོ་ནས་མར་ཕུད་བྱས་ཀྱི་སྒོ་ནས་ཡར་འཛུལ་ཡ་གི་ལས་ཀ་དེ་སྒྲུབ་དགོས་རེད་ད། ག་རེ་སྒྲུབ་རེད་ཟེར་ན་ད་ད་ལྟ་དངོས་གནས་དྲང་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཧ་ལས་ཀྱི་ན་ནག་ཉེས་ག་རེ་བཀོད་དགོས་ཟེར་ན་ད་སྤྱི་འཐུས་ཁྲིམས་ཞིབ་ཁང་འོས་བསྡུ་ལྷན་ཚོགས་ཀྱི་འགན་འཛིན་གཙོས་པའི་གི་ལས་རོགས། འོ་ཡ། ད་ད་ལྟ་འདི་ནས་ཆོས་འབྱུང་ལས་ཁུངས་ནས་ས་གནས་ནང་ལ་ད་འོས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ག་མང་ཅིག་དངོས་གནས་དྲང་ད་ནག་ཉེས་འདྲ་བོ་ཅིག་བཀོད་གི་ན་འདྲ་ཆད་པ་འདྲ་ཞིག་རྒྱག་གི་ན་འདྲ་གང་བྱེད་མི་བྱེད་དེ་འདྲ་ཅིག་བྱེད། ད་རྒྱུ་མ་པ་རེད། ད་བཀའ་བློན་དང་། བདེ་སྲུང་བཀའ་བློན། འཕྲོད་བསྟེན་བཀའ་བློན། ཤེས་རིག་བཀའ་བློན། དེ་ནས་དཔལ་འབྱོར་བཀའ་བློན་དེ་འདྲའི་གི་ཐོག་ནས་ཡར་འཛུལ་རྒྱུ་གི་རེད། ད་ཁོ་ཚོ་མི་དེ་འདྲ་ཤ་ད་ཚང་མ་ག་པུ་ར་འགྲིག་ཚར་རེད་ད། སྔོན་ལ་དང་པོ་ནས་འགྲིག་ཚར་ད། ང་རང་བསམ་ཚུལ་རེད་ད། ཡང་བསམ་ཚུལ་ཡིན་ད། ད་འདི་ཚོ་འགྲིག་ཡ་འདྲ་བ་རེད་འདོད་མི་འདོད་ད། ད་ལྟ་རྒྱུ་མ་པ་རེད་ད། ང་ཚོ་ཡུལ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡར་ཚོགས་དུས་ཡང་སྤྱི་འཐུས་ཀྱི་ནང་ལ་ད་བཀའ་ཤག་གི་ད་ལྟ་བཀའ་བློན་གྱི་འོས་ཅིག་འཁྱེར་དགོས་རོགས། བཀའ་བློན་འོས་འཁྱེར་དེ་ག་འདྲ་འཁྱེར་དགོས་ད། ད་ད་ལྟ་ཐག་གཅོད་དེ་ག་འདྲ་བྱས་སོང་ད། ད་ཚང་མ་ལྷ་མོ་འཁྲབ་དེ་རེད་ད། གང་ཅི་མགོ་སྐོར་གཏོང་ཡ་སུ་གཏོང་རེད། མི་མང་མགོ་སྐོར་གཏོང་རེད་ད། ངོ་དེ་རེད། དེ་འདྲའི་གཅིག་གི་རྒྱབ་ལྗོངས་དང་དེ་འདྲའི་གཅིག་གི་དམིགས་ཡུལ་མེད་པ་ཡིན་ན། དུས་ཚོད་དེ་འདྲ་གཅིག་ལ་ཐབས་བརྒྱ་དགུ་བརྒྱ་དེ་འདྲ་གཅིག་བྱས་ཡར་བྱས་མར་བྱས་ཕར་བྱས་ཚུར་འགྲོ་ཡར་འགྲོ་མར་འགྲོ་ཕར་འགྲོ་དེ་གང་བྱས་མི་བྱས་དེ་འདྲ་གཅིག་གི་ཁོ་རང་ཚོ་དོན་དག་སྒྲུབ་དགོས་ད་ཏག་ཏག་ཕལ་ཆེར་ཕ་གི་དེ་ལ་བབས་ཏེ་ར་ཟ་མ་འདྲ་བ་ལྟ་བུ་བསྒྲིགས་བྱས། མི་མང་ནང་ལོགས་ལ་ཅིག་ལས་ཀ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་དེ་འདྲ་གཅིག་གི་རྙོག་གླེང་དེ་རྩིས་ཁང་གི་རྙོག་དྲ་དེ་དངོས་གནས་རེད་ཅིག་ཆེན་མོ་རེད་ཅིག་བཟོ་བྱས་ཟང་ངེ་ཟིང་ངེ་རེད་ཅིག་བཟོ་བཟོ་གི་རྒྱུ་མཚན་ག་རེ་རེད་ཟེར་ན། གང་བྱས་མི་བྱས་འདི། མཐའ་མའི་མཐའ་མཇུག་ལ་ཁོ་ཚོ་གི་ལྷིང་འཇགས་འོང་ཡག་གི་ཐོག་ལ་གང་ཟག་རེ་ཟུང་ཁ་ཤས་ཅིག་ལ་ནག་ཉེས་ཅིག་བཀལ་ཡོད་ཅེས་འདི་གང་བྱས་མི་བྱས་མེད་པ་བཟོ་དགོས་རེད་ད། འདི་རེད་ད། ང་གི་བསམ་ཚུལ་འདི་རེད་ད། ད་ང་གི་བསམ་ཚུལ་འདི་ཡིན། གང་བྱས་མི་མཐའ་མའི་མཐའ་མཇུག་ཁོ་ཚོ་གི་ལས་ཀ་འདི་མི་ཞིག་ཡོད་མ་རེད་ད། ད་འོས་བསྡུ་ལྷན་ཚོགས་འགན་འཛིན་གཙོས་པའི་གི་ད་ལས་རོགས་བྱས། ད་དངོས་གནས་དྲང་གནས་དེ་བ་ལ་ས་གནས་ཁག་གི་དངོས་གནས་དྲང་གནས་འོས་བསྡུ་ལྷན་ཚོགས་ཀྱི་འགན་འཛིན་གཙོས་པའི་གི་ལས་རོགས་བྱས་འདི་ཚོ་ཚང་མ་ག་ལ་ནག་ཉེས་འདྲ་ཅིག་བཀལ་ཀ་ཅིག་རེད། ཡིན་ན་ཡང་དུས་ཚོད་ལས་ཀ་བྱེད་མཁན་དུ་མཐའ་མའི་མཐའ་མཇུག་གི་ཐོག་ལ་ཡང་ཁོ་ཚོ་ག་བ་ལ་འཛུལ་ས་ག་རེ་བྱས་ས་ལས་ཁུངས་ག་བ་གི་ལས་ཀ་བྱེད་མཁན་རེད་ཟེར་དེ་ང་ཚོ་ཚང་མ་ལྟ་འདི་གྱུར་རོགས་ད། ཚང་མ་མིག་ལྟ་ནི་གྱུར་རོགས་ད། ཚང་མ་སྒྲིག་འཇུག་རེད་སྒྲིག་འཇུག་ཧ་གོ་སོང་། དོན་དག་རྡོག་རྡོག་བཤད་པ་ན་ད་ལས་ཀ་འདི་གི་རྒྱབ་ལྗོངས་གྱུར་རོགས་ད། ང་ཚོ་མ་ས་གནས་སྟོང་ལྟ་བ་དེ་དུས་ཚོད་ཚང་མ་རྦད་དེ་ཕྱིན་ན་འཆར་གཞི་ཚང་འཆར་སྣང་དང་དམིགས་ཡུལ་དང་རྒྱབ་ལྗོངས་ཚང་མ་གི་མ་ལྟ་བ་ན་ང་སྒྲིག་འཇུག་འགྲོ་རྒྱུ་འདུག་བ་འདུག་བ་ད། འོ་འདི་འདྲ་ཅིག་རེད་ཟེར་ཡ་གི་ཐོག་སོ་སོ་རང་ཉིད་ཀྱི་ད་རྣམ་པ་ལྷན་རྒྱས་ཚང་མ་གི་དྲི་བ་འདི་ལ་བརྟེན་ནས་སོ་སོ་རང་ཉིད་ཀྱི་བསམ་ཚུལ་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་འདི་འདྲ་ཅིག་གི་ཐོག་ནས་ད་ད་ལྟ་ང་ཚོ་འདི་ནང་ལ་ཡ་ད་ཅིག་ཡན་ལག་བཞི་དེ་པ་ལ་དེ་དངོས་གནས་དྲང་གནས་ཀྱི་དགོན་པ་ཆེན་མོ་དང་དེ་པ་ཆོས་སྡེ་ཆེན་མོ་མང་པོ་ཡོད་ར། དེ་འདྲ་ཅིག་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུགས་མ་བཅུག་པ་དང་ཨ་ནི་ཅིག་ཆོལ་ཁ་གི་སྤྱི་འཐུས་འོས་བླུགས་བཅུག་པ་དང་དེ་འདྲ་གི་ཐོག་ནས་ད་དེ་འདྲ་བྱུང་ད་སྔོན་འགྲོ་ནང་ལ་དེ་འདྲ་བྱུང་ད། ལྷག་པར་དུ་ཡང་ཅིག་ས་གནས་ཁག་མང་པོ་ཅིག་ནང་ལ་ཡ་དེ་འོས་ཐོག་མ་གཉིས་སུ་བླུགས་དང་ད་དགོན་པ་ཁ་ཤས་ནང་ལོགས་ལ་ཨ་ནི་ཡང་དང་པོ་གཅིག་འོས་བླུགས་འདི་ཡག་པོ་བྱུང་མ་སོང་ཡང་བསྐྱར་གཅིག་བླུགས་ཆོག་དེ་འདྲ་འདྲ་པོ་ཅིག་ཨ་ནི་དགོན་པ་ཁ་ཤས་དེ་འདྲ་བྱུང་རེད་ལབ་གི་དང་ཁ་ཤས་ཅིག་ལ་ད་ག་ཚོད་ཉེ་ཆར་སྔོན་ལ་མ་དྲ་ཐོག་གི་ཐོག་ལ་པེ་ཤག་སྒོར་མོ་100000་དང་ཁྲི་5་ཙམ་ཅིག་མི་རེ་ལ་15000་དེ་འདྲ་སྤྲད་བྱས་ཁ་ཤས་ཀྱི་ད་ལྟ་ང་ཚོ་མི་ཚང་ཁ་ཤས་ནང་ལོགས་ལ་སྒོར་མོ་1500་དང་སྒོར་མོ་1000་དེ་འདྲ་སྤྲད་དང་། ད་ལས་ཀ་མང་པོ་གཅིག་གི་བརྒྱུད་རིམ་གྱི་ཐོག་ལ་ད་ལས་ཀ་འདི་གི་ཐོག་ནས་ད་འོས་བསྡུ་གི་ཐོག་ནས་འཛམ་བུ་གླིང་སྤྱི་དང་མ་ལྟོས་པའི་གི་ད་འོས་བསྡུ་དེ་དྲ་ཤོག་ནང་ལོགས་བརྒྱུད་ལམ་ནང་ལོགས་ད་ང་གང་བྱེད་མི་བྱེད་ཀྱི་དངོས་གནས་དྲང་གནས་ཁྲ་ཡ་མེད་ན་མེད་ཀྱི་ཁྲ་ནས་དངོས་གནས་རེད་བྱས་ཡོད་རེད་ད། དེ་འདྲ་ཅིག་བྱས་ནས་རྙོག་དྲ་ཅིག་སླེབས་ཀྱི་རེད་བསམ་དྲན་ན་རྙོག་དྲ་དེ་སླེབས་ཡ་དེ་ཁོ་ཚོ་གི་དངོས་གནས་རེད་ཐབས་ཤེས་ཡོད་ག་རྩ་འགྲོ་བཏང་གང་བྱེད་མི་བྱེད་མེད་པ་བཟོ་ཡ་གི་ཐོག་ལ་ཁོ་ཚོ་གི་ཀླད་པ་བཏང་ཚར་ད། དེ་འདྲ་ཅིག་ཡོང་གི་ཡོད་པ་ཡང་ཁོ་རང་ཚོ་ཧ་གོ་གི་རེད། ཡོང་པ་དེ་ཡང་མེད་པ་བཟོ་ཡ་གི་ཁོ་ཚོ་གི་ཐབས་ཤེས་དེ་ཚང་མ་བཏོན་ཚར་ད། ཧ་གོ་སོང་། མི་ཀླད་པ་ཡོད་པ་ཡོད་ཉུང་ཅིག་ཡིན་ན་སྟོན་ཚར་ད། འོ་འདི་འདྲ་ཅིག་རེད། ནས་རྣམ་པ་ལྷན་རྒྱས་ཚང་མ་ག་ལ་སོ་སོ་རང་ཉིད་ཀྱི་བསམ་ཚུལ་འདི་འདི་འདྲ་ཞུ་དགོས་ས་དྲན་སོང་། ད་འདི་འདྲ་ཅིག་ཡིན། ནས་གཞན་མ་གི་སྐོར་ར་རྒྱབ་བཤད་ནས་ཆོག་ས་ཁེལ་མི་འདུག་འོ་རྣམ་པ་ལ་མཐར་གཏུགས་ན་དྲི་མ་མེད་པའི་རིགས་ཀྱི་མཐའ་མའི་མཐའ་གཞུག་གི་མཇུག་སྡོམ་ག་འདྲ་བྱུང་སོང་། ད་ང་ཚོ་ཚང་མ་ཞ་ར་མེད་ན་མིག་ལྟ་ནས་འོན་པ་མེད་ན་ཨ་མཆོག་གོ་དགོས་རོགས། ཚང་མ་ཡག་པོ་ཅིག་གཟིགས་རོགས་གནང་དང་ཟེར་ཞུ་ཡ་ཡོད། ད་ལྟད་མོ་ཡོད་རེད། ད་འཁྲབ་གི་རེད། ད་ལྟ་བ་ལ་འཁྲབ་གི་རེད་ད་ཁོ་ཚོ། འོ་དེ་འདྲའི་འདྲ་པོ་ཅིག་ཞུ་འདོད་བྱུང་སོང་། ཚང་མ་གཞན་མ་ག་གེ་ཞུ་ཡ་མེད།